རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་4་དང་། ཕྱི་ལོ་2025་ལོའི་ཟླ་བ་12་པའི་ཚེས་23་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དབུས་འོས་བསྡུ་ལས་ཁང་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་སྐོར་དང་། དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཀར་ནཱ་ཊ་ཀ་མངའ་སྡེའི་ནང་སྲིད་བློན་ཆེན་མཆོག་དང་མཇལ་འཕྲད་གནང་བའི་སྐོར། ཕྱི་དྲིལ་ལས་ཁུངས་ནས་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་བོད་དོན་དང་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས་སྤེལ་བཞིན་པའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་དབུས་འོས་བསྡུ་ལས་ཁང་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཏེ། འདི་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ནང་ད་བར་དེབ་འགོད་གནང་མཁན་འོས་འཕེན་པ་བོད་མི་གྲངས་9100042་བྱུང་བའི་སྐོར་གསལ་བསྒྲགས་གནང་སོང་བ་མ་ཟད། རྩ་འཛིན་ལམ་སྟོན་དོན་ཚན་གལ་ཆེན་ཞིག་འཕར་མ་ཟུར་དུ་གཏན་འབེབས་གནང་བ་ཁག་སྒྲོག་སྦྱང་དང་། སྲིད་སྐྱོང་གི་འོས་མི་བཀྲ་ཤིས་སྟོབས་རྒྱལ་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་ཁག་ཅིག་དང་འགལ་འཛོལ་བྱུང་བར་ཉེས་ཆད་འགེལ་བའི་བཅད་ཁྲ་སྙན་སྒྲོན་བཅས་གནང་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་23་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་དབུས་འོས་བསྡུ་ལས་ཁང་གི་འོས་བསྡུ་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་གཙོས་པའི་འོས་བསྡུ་འགན་འཛིན་ལས་འཕར་ཚེ་རིང་གཡུ་སྒྲོན་ལགས་དང་། འོས་བསྡུ་འགན་འཛིན་ལས་འཕར་སྣང་ས་ཆོས་སྒྲོན་ལགས་བཅས་གཙོ་བཞུགས་ཐོག་ནས། དབུས་འོས་བསྡུ་ལས་ཁང་གི་འདི་ལོའི་གསར་འགོད་ལྷན་ཚོགས་ཐེངས་གཉིས་པ་དེ་སྐོང་ཚོགས་དང་འབྲེལ། ཕྱི་ལོ་2025-26་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ནང་། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིའི་དགོངས་དོན། ཕྱི་ལོ་2025་ལོའི་ཟླ་བ་11་པའི་ཚེས་30་བར་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནས་དེབ་འགོད་གནང་མཁན་འོས་འཕེན་པ་བོད་མི་གྲངས་91042་བྱུང་ཡོད་པ་གསུངས་སོང་། འོས་འཕེན་པའི་དེབ་སྐྱེལ་གྲངས་འབོར་ཕྱོགས་བསྡོམས་སྐོར། ཕྱི་ལོ་2025-26་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་སླད། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞིའི་དགོངས་དོན་ལྟར། ཕྱི་ལོ་2025་ཟླ་བ་10་པའི་ཚེས་8་ནས་འོས་བསྡུའི་དེབ་སྐྱེལ་གྱི་ལས་རིམ་འགོ་འཛུགས་ཀྱིས་ཟླ་བ་11་པའི་ཚེས་30་བར་མཇུག་སྒྲིལ་ཞུས་ཡོད་པར། རྒྱ་བལ་འབྲུག་གསུམ་ནང་ཁྱོན་འོས་འཕེན་པའི་དེབ་སྐྱེལ་གྲངས་56749་དང་། ཕྱི་རྒྱལ་ཡུལ་གྲུ་ཁག་ནས་འོས་འཕེན་པའི་དེབ་སྐྱེལ་གྲངས་34293་བཅས། ཁྱོན་བསྡོམས་དེབ་འགོད་བྱེད་མཁན་འོས་འཕེན་པ་གྲངས་91042་བྱུང་ཡོད་པ་ཁ་གསལ་ཞུ་རྒྱུ་ཡིན། གཞན་ཡང་གསར་འགོད་ལྷན་ཚོགས་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་18་པའི་བོད་མི་མང་སྤྱི་འཐུས་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་སྐབས་སུ་ས་གནས་འོས་བསྡུ་ལས་ཁང་ཁག་ནས་ལས་དོན་བྱེད་ཕྱོགས་དང་མང་ཚོགས་ནས་འགན་འཁུར་ཞུ་ཕྱོགས་ཀྱི་རྩ་འཛིན་ལམ་སྟོན་དོན་ཚན་གལ་ཆེན་ཞིག་འཕར་མ་ཟུར་དུ་གཏན་འབེབས་གནང་ཡོད་པ་ཁག་ཡོངས་ཁྱབ་ཀྱང་གནང་ཡོད་པ་རེད། དང་པོ་དེ། འོས་བསྡུའི་སྒྲིག་གཞིའི་དོན་ཚན་34་པའི་ནང་གསེས་དྲུག་པ་ཀ་པ། ནང་གསལ་བ་ལྟར་ས་གནས་སོ་སོར་འོས་ཤོག་གྲངས་བཤེར་ཟིན་རྗེས་ཆུ་ཚོད་24་ནས་མ་འགྱངས་བར། ཐོབ་ཁུངས་སོ་སོའི་གི་འོས་དམིགས་སམ་འོས་གཞིའི་དོ་བདག་སོ་སོར་ས་གནས་དེ་ནས་འོས་གྲངས་ཇི་ཐོབ་ས་གནས་དེ་གའི་གི་འོས་བསྡུའི་ཚོགས་མི་དང་ཟུར་དཔང་མཉམ་འཛོམས་ཐོག་ས་གནས་འོས་བསྡུའི་འགན་འཛིན་ནས་གསལ་བསྒྲགས་བྱེད་རྒྱུ་དང་། ས་གནས་སོ་སོའི་གི་འོས་བསྡུའི་ལས་ཁང་གི་རྒྱང་བཅར་ཐོག་སྦྱོར་འགྲེམས་ཀྱི་འཐུས་རྒྱུ་དང་། མི་མང་འདུ་སྐོང་དང་གསར་འགྱུར་བརྒྱུད་ལམ་ཁག་ཏུ་གསལ་བསྒྲགས་མི་དགོས་པ་ཡིན། ཞིབ་དཔྱད་ཀྱི་སྤྱི་ཡོངས་ཀྱི་མཐའ་མའི་གི་ཕྱོགས་བསྡོམས་འོས་བསྡུ་གི་གྲུབ་འབྲས་གསར་ཤོག་དང་གསར་འགྱུར་བརྒྱུད་ལམ་ཁག་ས་གནས་འོས་བསྡུ་ལས་ཁང་ཁག་བཅས་བརྒྱུད་ཡོངས་ཁྱབ་གསལ་བསྒྲགས་དབུས་འོས་བསྡུ་ལྷན་ཁང་ནས་ཞུ་རྒྱུ་ཡིན་པ་དེ་ལུགས་དམ་འཛིན་ཞུ་དགོས་རྒྱུ། དོན་ཚན་གཉིས་པ་དེ། སྲིད་སྤྱི་གཉིས་ཀྱི་འོས་གཞི་བཞེངས་མཁན་རྣམས་ནས་མི་མང་ལ་གཏམ་བཤད་དང་གསར་འགྱུར་བརྒྱུད་ལམ་ཁག་ཏུ་བཅར་འདྲི་དང་ལེན་སྐབས་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་རིན་པོ་ཆེ་དང་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི། རྩ་འཛིན་ལམ་སྟོན་བཅས་ཀྱི་དགོངས་དོན་དང་མི་འགལ་བ་གཙོ་འདོན་ཐོག་མང་ཚོགས་ཀྱི་སེམས་ཁམས་ལ་ཕོག་ཐུག་དང་སྤྱི་ཚོགས་འཁྲུག་གཞི་གི་བཀའ་མོལ་རིགས་མི་གནང་བའི་གི་ཡིད་གཟབ་གནང་དགོས་རྒྱུ། གསུམ་པ་དེ། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་23་པའི་ནང་གསེས་དང་པོ་ནང་གསལ། སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་འོས་འཆར་འདེམས་སྒྲུག་བྱ་བའི་སྐྱེ་བོ་གང་ཞིག་གི་འོས་གཞིའི་འོས་ཆོས་ཚང་མིན་གྱི་ཀླན་ཀ་བྱུང་རིགས་ལ་ས་གནས་འོས་བསྡུ་ལས་ཁང་སོ་སོ་ནས་ཐག་གཅོད་ཐུབ་ན་འཛོལ་མེད་དང་དེ་མིན་དབུས་འོས་བསྡུ་ལྷན་ཁང་ལ་ཞུ་གཏུག་ཆོག་པ་ཡིན། དེ་ནས་བཞི་པ་དེ། ས་གནས་འོས་བསྡུ་ཚོགས་ཆུང་གི་ཚོགས་མི་དང་ཟུར་དཔང་ཐད་ནས་འོས་བསྡུ་གི་ལས་རིམ་སྐོར་འོས་གཞི་བཞེངས་མཁན་དང་རྒྱབ་སྐྱོར་གནང་མཁན་སུ་ལའང་དངོས་ཤུགས་བརྒྱུད་གསུམ་ནས་ཐེ་བྱུས་ཀྱི་རྒྱབ་སྐྱོར་སོགས་བྱེད་མི་ཆོག། ལྔ་པ། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་24་པའི་ནང་གསེས་ཁག་ཅིག་དང་དོན་ཚན་32་ཀྱི་ནང་གསེས་འོས་འཕེན་སྟངས་དང་གསང་རྒྱ་ཞེས་པའི་གོ་དོན། སྔོན་འགྲོའི་དང་དངོས་གཞིའི་འོས་བསྡུ་གི་ཉིན་མོ་ ཉིན་འོས་འཕེན་པའི་གི་བསྣམས་ནས་སྤྱིལ་བུའི་ནང་ལག་ཐོགས་ཁ་པར་སོགས་མཉམ་འཁྱེར་མི་ཆོག། དོན་ཚན་དྲུག་པ། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་24པའི་ནང་གསེས་དྲུག་པ། ནང་གསལ་ལྟར། འོས་བསྡུ་གི་ལས་བྱེད་ཡོངས་རྫོགས་ནས་འོས་བསྡུ་གི་གསང་རྒྱ་དམ་འཛིན་དགོས་པར་བརྟེན། འོས་ཤོག་གྲངས་བཤེར་སྐབས་ལག་ཐོགས་ཁ་པར་མཉམ་འཁྱེར་མི་ཆོག། བདུན་པ། འདི་ལོའི་འོས་བསྡུ་ཆེན་མོའི་ནང་དཔྱ་ཁྲལ་ལག་དེབ་དུས་འགྱངས་ཞུས་ཡོད་མེད་ལ་མ་ལྟོས་པར་འོས་འཕེན་པའི་གི་ཆ་རྐྱེན་ཚང་རིགས་ལ་འོས་འཕེན་རྒྱུ་གི་གོ་སྐབས་གནང་རྒྱུ། བརྒྱད་པ། འོས་གཞི་གི་སྐྱེ་བོའམ་འོས་འཕེན་པ་སུ་རུང་ནས་དབུས་ས་གི་འོས་བསྡུའི་ལས་དོན་སྐོར་མི་མང་དང་སྤྱི་ཚོགས་དྲ་རྒྱ་གསར་འགོད་པ་སྐོང་ཚོགས་ཀྱིས་དྲང་བདེན་མིན་པའི་གི་གནས་ཚུལ་གསལ་བསྒྲགས་བྱས་པ་དང་ཡིག་ཆ་འགྲེམས་སྤེལ་རིགས་མི་ཆོག། དེ་བཞིན་དེང་སྐབས་སྤྱི་ཚོགས་ཀྱི་དྲ་ལམ་ཁག་བརྒྱུད་དངོས་མིན་གནས་ཚུལ་ཁྱབ་སྤེལ་སོགས་ཀྱི་དཀའ་ངལ་དུ་མ་ཡོང་མུས་ལ་སོང་། མང་ཚོགས་ནས་ཐུགས་གཟབ་ངེས་པར་གནང་དགོས་རྒྱུ་བཅས་དབུས་འོས་བསྡུ་ལྷན་ཁང་ནས་སྤྱི་ལོ་2025ཟླ་བ་12པའི་ཚེས་23ལ། དེ་བཞིན་གསར་འགོད་ལྷན་ཚོགས་སྐབས་སུ་ཉེ་ལམ་སྤྱི་ཟླ་11པའི་ཚེས་29ཉིན་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་ཚོགས་ཁང་དུ་ཁོང་རང་ཉིད་སྲིད་སྐྱོང་གི་འོས་མིར་བཞེངས་རྒྱུའི་གསལ་བསྒྲགས་སྤེལ་སྐབས། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་13པའི་ནང་གསེས་དང་པོ་དང་གཉིས་པ། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་21པའི་ནང་གསེས་10པ་དང་11། འོས་བསྡུ་སྒྲིག་གཞིའི་དོན་ཚན་24པའི་ནང་གསེས་ལྔ་པ་དང་དགུ་པ། འོས་བསྡུ་སྒྲིག་གཞིའི་དོན་ཚན་63པའི་ནང་གསེས་11དང་12། འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་བྱེད་ཕྱོགས་ཀྱི་རྩ་འཛིན་ལམ་སྟོན་དོན་ཚན་དང་པོ་དང་གཉིས་པ། ལྔ་པ་བཅས་དང་འགལ་འཛོལ་བྱུང་བ་རེ་རེ་བཞིན་སྙན་སྒྲོན་དང་འབྲེལ། དབུས་འོས་བསྡུ་ལས་ཁང་ནས་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིའི་དོན་ཚན་22པའི་དགོངས་དོན་ལྟར་བཀྲ་ཤིས་སྟོབས་རྒྱལ་ལགས་ལ་ལོ་ལྔའི་རིང་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུའི་ཐག་གཅོད་གནང་ཡོད་པ་གསུངས་སོང་། འགལ་འཛོལ་གྱི་ཉེས་ཆད་དེ་ཐག་གཅོད་ག་རེ་ཞུས་ཡོད་རེད་ཟེར་ན། ཉིད་ནས་རྩ་འཛིན་ལམ་སྟོན་ལ་གོ་བ་ལོག་སྒྲུབ་ཀྱིས་འགྲེལ་བརྗོད་འདྲ་མིན་ཐོག་རང་འདོད་རློམ་པའམ་རང་སྣང་གང་དྲན་གྱིས་འོས་བསྡུའི་ཁྲིམས་སྒྲིག་ཁག་ལ་ཉམས་ལེན་ཚུལ་མཐུན་མ་བྱུང་བ་དང་། དབུས་འོས་བསྡུ་ལས་ཁང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ཀྱི་རྒྱལ་དར་བོད་ཀྱི་ས་བཀྲ་བཅས་ལ་བརྩི་བཀུར་དང་ཆེ་མཐོང་གནང་གི་མེད་ལུགས་རྟོག་བཟོ་དང་ལོག་འགྲེལ་བགྱིས་པ་མ་ཟད། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དང་དབུས་འོས་བསྡུ་ལས་ཁང་གི་རྩ་འཛིན་ལམ་སྟོན་ཁག་ལ་རྩིས་མེད་རྡོག་རོལ་བཏང་སྟེ། མང་ཚོགས་མགོ་བོ་རྨོངས་གཞིར་གྱུར་པའི་ཐོག་ད་ལྟའི་གལ་གནད་ཆེ་བའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་དོན་ལ་འགོག་རྐྱེན་དང་དབུས་འོས་བསྡུ་ལས་ཁང་ལ་མཚན་ཤས་བཟོ་ཐབས་ཀྱིས་ཁྲིམས་མེད་ལུགས་མེད་ཀྱི་གཏམ་བཤད་བྱས་པའི་འགལ་འཛོལ་ཚབས་ཆེན་བྱུང་བ་ཞིག་ལ་ངོས་འཛིན་ཞུས་པ་དང་འབྲེལ། དབུས་འོས་བསྡུ་ལས་ཁང་གི་རྩ་འཛིན་ལམ་སྟོན་དོན་ཚན་14པ་ལྟར་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་25པ་འོས་བསྡུའི་ལས་དོན་ལ་འགལ་རྐྱེན་བྱེད་པོར་ཉེས་ཆད་ནང་གསེས་25པའི་ནང་གསེས་དགུ་པའི་ནང་ལ་སྐབས་འཕྲལ་དབུས་འོས་བསྡུ་ལས་ཁང་ནས་གཏན་འབེབས་ཇི་གནང་ལྟར་ལག་བསྟར་བྱ་རྒྱུ་ཞེས་གསལ་བ་བཞིན། ཉིད་རང་ལ་ད་ཉིན་ནས་ལོ་ལྔ་རིང་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུའི་ཐག་གཅོད་ཞུས་པ་དང་། གལ་ཏེ་འགལ་འཛོལ་འདི་རིགས་མུ་མཐུད་བྱུང་ཚེ། སྒྲིག་གསལ་ལྟར་ཉེས་ཆད་ཡན་པོར་མ་སོང་བ་གཏང་རྒྱུ་ཡིན་པ་དེ་དོན་དགོངས་འཇགས་ཞུ། གཞན་ཡང་སྐབས་དེར་དབུས་འོས་བསྡུ་ལས་ཁང་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་དང་འོས་བསྡུ་ལས་ཁང་གི་བྱུང་རིམ། འོས་བསྡུ་ཆེན་མོའི་གལ་གནད་བཅས་ཀྱི་སྐོར་མང་ཚོགས་ལ་གོ་རྟོགས་ཡོང་སླད་ང་བོད་ཡིན་ངས་བོད་ལ་འོས་འཕེན་ཞེས་པའི་སྐར་མ་16གི་དངོས་བྱུང་གློག་བརྙན་ཞིག་ཀྱང་འདོན་སྤེལ་གནང་ཡོད་པ་རེད། དངོས་གནས་ར། ཕྱི་ནང་སུས་བལྟས་པ་ཡིན་ནའི། ད་ཐམས་ཅད་ཀྱི་དཔེ་མཐུན་སྣང་དུ་གྲུབ་བསྡད་ཡ། ང་ཚོ་དེ་བཙན་བྱོལ་ལ་གནས་བསྡད་ཡོད་རེད་དེ་ཡིན་ནའི། ཅིག་དངོས་གནས་རང་ཁྲིམས་མཐུན་གྱི་དམངས་གཙོའི་འོས་བསྡུའི་ཐོག་ནས་ད་ཡང་འདེམས་ཐོན་བྱུང་བའི། ད་ཨ་འདའི་གནས་སྟངས་དེ་སྲིད་སྐྱོང་རང་ཆགས་བསྡད་ཡོད་རེད། དུས་ཀྱི་བཀའ་ཤག་གསུང་བཤད་ནང་ཡོད་པ་ནང་བཞིན། Political Leaders ཟེར་དུས་ཙང་ནས་སྲིད་སྐྱོང་རེད། དེ་ང་ཚོ་བོད་པའི་ཐ་སྙད་སྔར་ནས་ཡོད་པ་ཞིག་རེད། བྱས་བྱས་ད་འདུག་སེ་ཡར་ཐོན་པ་རེད། དངོས་གནས་རང་ང་ཚོ་ད་རེས་ཉིན་མོ་འདི་ཐད་ཀར་ང་ཚོ་དེ་འོས་བསྡུ་བྱེད་མཁན་གྱི་བཙན་བྱོལ་བ་ཚོའི་སེམས་ཀྱི་གཏིང་ནས་ད་སྤོབས་པ་སྐྱེ་དགོས་ཡ་ཅིག་དང་། དངོས་གནས་རང་ཅིག་སེམས་ཀྱི་གཏིང་ནས་རྗེས་སུ་ཡི་རང་དང་འབྲེལ་བའི་ཐོག་ནས་དགའ་སྤྲོ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་བཞིན་དུ་ད་ བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེའི་མི་མང་འགོ་ཁྲིད་གདམ་རྒྱུ་ཕར་བཞག་ནས་སོ་སོ་སྒེར་གྱི་ཅིག་དངོས་གནས་ཅིག་གི་བསམ་བློའི་ནང་ལ་ཅིག་སོ་སོའི་ཚོར་བ་རོ་ག་རེ་ཡོད་པ་དེ་ཡས་ད་ཕྱི་ལ་སྟོན་མ་ཆོག་པ་ཅིག་སྟོན་མ་ནུས་ཡ་ཅིག་གི་དེ་འདྲ་ཅིག་གི་ད་གནས་སྟངས་འོག་ལ་བསྡད་བསྡད་མཁན་གྱི་རྒྱ་ཆེའི་མི་མང་ཚོས་ཏན་ཏན་ལོ་རྒྱུས་ཡོད་པའི་བོད་མི་རིགས་ཀྱི་དུས་ཚོད་བརྗེས་ཟིན་པའི་ཐོག་ནས་ད་མདུན་སྐྱོད་བྱེད་ཀྱི་ཡོད་པ་དེ་གོ་ཡོང་དུས་ཙང་ནས་ཏན་ཏན་སེམས་ལ་ཡ་སྤོབས་པ་རྙེད་ཡ་དང་དགའ་སྤྲོ་སྐྱེ་ཡ་ཅིག་ཏན་ཏན་ཡོད་རེད་བསམ་དྲན་འདུག་ཕྱི་ལོ་2011་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཡོངས་རྫོགས་བོད་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་མཛད་དེ། ད་ཆ་བཀའ་ཤག་སྐབས་16་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17་པའི་མཛད་འགན་བཞེས་བཞིན་ཡོད། རྩ་བའི་དབུས་འོས་བསྡུ་ལས་ཁང་གི་འོས་བསྡུ་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་གཙོས་པའི་འོས་བསྡུ་འགན་འཛིན་ལས་འཕར་ཚེ་རིང་གཡུ་སྒྲོན་ལགས་དང་འོས་བསྡུ་འགན་འཛིན་ལས་འཕར་སྣང་ས་ཆོས་སྒྲོན་ལགས་བཅས་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་ཚགས་ཚུད་ཡོང་སླད་ས་གནས་མང་ཚོགས་ལ་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་སོགས་ཀྱི་སྐོར་ལ་གོ་རྟོགས་སྤེལ་ཆེད། འདི་ལོའི་སྤྱི་ཟླ་10་པའི་ཚེས་14་ནས་སྤྱི་ཟླ་12་པའི་ཚེས་8་བར་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་བཅས་བོད་མིའི་འདུས་སྡོད་ས་གནས་ཁག་56་ནང་ལ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་ལམ་སྟོན་གསུང་བཤད་དང་གོ་རྟོགས་རྒྱ་ཆེ་སྤེལ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཁ་ཉིན་ཕྱི་ཚེས་19་རེས་གཟའ་པ་སངས་ཉིན་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་ནང་སྲིད་བློན་ཆེན་སྐུ་ཞབས་ཇི་པར་མེ་ཤྭ་ར་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་མཇལ་འཕྲད་འདི་བཞིན་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་རྒྱ་གར་ཀར་ན་ཊ་ཀ་མངའ་སྡེའི་དགུན་ཁའི་གྲོས་ཚོགས་ཀྱི་ཉིན་མཐའ་མ་དང་སྟབས་བསྟུན་ཆེད་མངའ་གཞུང་གི་ནང་སྲིད་བློན་ཆེན་མཆོག་དང་མཇལ་འཕྲད་གནང་འདུག་ཅིང་། སྐབས་དེར་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014་དགོངས་དོན་བཞིན་ཀར་ན་ཊ་ཀ་མངའ་གཞུང་ནས་ཁྱབ་ཁོངས་བོད་མི་རྣམས་ལ་མཐུན་འགྱུར་རྒྱབ་སྐྱོར་གཡོ་མེད་གནང་བཞིན་པར་བཀའ་དྲིན་རྗེས་དྲན་ཞུས་འདུག་ཕྱོགས་མཚུངས་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་ཐུན་མོང་གི་འབྲེལ་ལམ་གོང་མཐོར་དང་བོད་མིའི་རིག་གཞུང་དང་སྲོལ་རྒྱུན་གྱི་གོམས་སྲོལ་ཐོག་ལ་རྒྱུས་མངའ་ཡོང་སླད་ནང་སྲིད་བློན་ཆེན་ཁོང་བཞུགས་སྒར་རྡ་རམ་ས་ལ་དང་མོན་གྷོ་འདོད་རྒུ་གླིང་དུ་ཆེད་ཕེབས་ཡོང་བའི་མགྲོན་འབོད་ཀྱང་གནང་འདུག་གཞན་ཡང་མཇལ་མོལ་སྐབས་སུ་ཀར་ན་ཊ་ཀ་མངའ་སྡེའི་ནང་སྲིད་བློན་ཆེན་སྐུ་ཞབས་པར་མེ་ཤྭ་ར་མཆོག་གིས་མངའ་གཞུང་ནས་བཙན་བྱོལ་བོད་མི་རྣམས་ལ་རྒྱབ་སྐྱོར་གང་ཡོང་གནང་རྒྱུའི་ཞལ་བཞེས་དང་། བློན་ཆེན་ཁོང་ནས་རིང་མིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུ་འཆར་ཡོད་པ་ཡང་གསུངས་འདུག་ཐེངས་འདིའི་མཇལ་མོལ་སྐབས་སུ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དང་ལྷན་དུ་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ལྷན་བཅར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་ཡོད་པའི་སྟག་ཤ་ཤི་ལ་བསྟི་གནས་ཁང་དང་སྦེང་ལོར་གཙུག་ལག་སློབ་གཉེར་ཁང་དུ་བོད་དོན་གོ་རྟོགས་ཀྱི་གསུང་བཤད་ལས་རིམ་དང་། སྦེང་ལོར་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་དོན་ཞུ་གཏུག་ཚན་པ་ནས་རྒྱ་གར་གྱི་ཤེས་ཡོན་བསྟི་གནས་ཁང་ཁག་ཏུ་བོད་ཀྱི་ལོ་རྒྱུས་དང་རིག་གཞུང་། ཆབ་སྲིད་ཀྱི་གནས་སྟངས། བོད་རྒྱའི་དཀའ་རྙོག་སོགས་ཀྱི་ཐད་ལ་གོ་རྟོགས་སྤེལ་ཆེད། ཉེ་ལམ་ཕྱི་ཚེས་18་དང་19་ཉིན་སྦེང་ལོར་དུ་རྟེན་གཞི་བྱས་པའི་སྟག་ཤ་ཤི་ལ་བསྟི་གནས་ཁང་དང་སྦེང་ལོར་གཙུག་ལག་སློབ་གཉེར་ཁང་དུ་བོད་དོན་གོ་རྟོགས་ཀྱི་གསུང་བཤད་ལས་རིམ་ཞིག་སྤེལ་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་དང་། རྒྱ་གར་དང་བོད། རྒྱ་ནག་བཅས་ཀྱི་འབྲེལ་བའི་སྐོར་ལ་གསུངས་ཤིང་། ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་དོན་གྲུབ་དབང་མོ་ལགས་ཀྱིས་བོད་མཐོ་སྒང་གི་ས་ཁམས་ཆབ་སྲིད་དང་ཁོར་ཡུག་གི་གལ་གནད་ཅེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། གསུང་བཤད་ལས་རིམ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས། རྒྱ་གར་གྱི་སློབ་མ་དང་ཉམས་ཞིབ་པ་ཚོས་སོ་སོའི་རྒྱལ་ཁབ་ཀྱི་འཐབ་ཇུས་དང་ལྷག་པར་དུ་ས་ཁུལ་གྱི་བདེ་འཇགས་ལ་དམིགས་ཏེ། བོད་ཀྱི་ལོ་རྒྱུས་དང་འཕགས་བོད་དབར་གྱི་འབྲེལ་ལམ་ཐད་ལ་ཉམས་ཞིབ་དང་སློབ་གཉེར་གནང་རྒྱུ་གལ་འགངས་ཆེན་པོ་ཡིན་ལ། སོ་སོའི་རྒྱལ་ཁབ་ཀྱི་བདེ་འཇགས་དང་བརྟན་ལྷིང་དེ་རྒྱ་གར་ལ་བོད་ཀྱི་གནད་དོན་ཐོག་ལ་འགན་དབང་ཡོད་པའི་ནན་བརྗོད་ཀྱང་གནང་འདུག་ཕྱོགས་མཚུངས་ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པ་ནས་རང་རེའི་གཞོན་སྐྱེས་ཁྲོད་ལ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས་གཏིང་ཟབ་ཡོང་རྒྱུར་དམིགས་ཏེ། ཕྱི་ཚེས་20་དང་21་ཉིན་སྦེང་ལོར་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས་ཟབ་སྦྱོང་ཞིག་ཕུལ་ཡོད་པ་དང་། ཟབ་སྦྱོང་ཐོག་ལ་སྦེང་ལོར་དང་མེང་ལོར། སྦེལ་ཀོབ་བཅས་ནས་གཞོན་སྐྱེས་ཁྱོན་35་ཙམ་མཉམ་ཞུགས་གནང་འདུག་སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ངོ་སྤྲོད་གནང་ཞིང་། སྲིད་བྱུས་འདིའི་གལ་གནད་དང་འབྲེལ་གཞོན་སྐྱེས་རྣམ་པས་གཞིས་བཞུགས་བོད་མི་རྣམས་ཀྱི་ཆེད་དུ་ཞུ་གཏུག་བྱས་པར་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་དང་བོད་ནང་གི་གནས་སྟངས་ལ་རྒྱུས་ལོན་དགོས་པའི་ལམ་སྟོན་གནང་འདུག་ཉིན་གྲངས་གཉིས་ཀྱི་ཟབ་སྦྱོང་དེ་བཞིན་ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་ལས་བྱེད་བསྟན་འཛིན་ཀུན་མཁྱེན་ལགས་དང་ལས་བྱེད་རིན་ཆེན་ལགས་ཀྱིས་ཟབ་ཁྲིད་གནང་ཡོད་པ་རེད་འདུག་དབུ་མའི་ལམ་གྱི་ཟབ་སྦྱོང་འདི་དང་འབྲེལ་ཡང་ཉེ་ལམ་ཕྱི་ཚེས་20་ཉིན་གྱི་དགོང་མོར་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་ད་ ད་ལྟའི་བོད་ནང་གི་གནས་བབ་ཅེས་པའི་བརྗོད་གཞིའི་ཐོག་ལ་ཆེད་དོན་མི་སྣའི་བགྲོ་གླེང་ལས་རིམ་ཞིག་གོ་སྒྲིག་གནང་འདུག་པ་དང་། སྐབས་དེར་ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་སྐོར་དང་། ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་ལས་བྱེད་བསྟན་འཛིན་ཀུན་མཁྱེན་ལགས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་དོན་གྲུབ་དབང་མོ་ལགས་ཀྱིས་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་སྐོར་ལ་གསུང་བཤད་གནང་འདུག་ཅིང་། ལས་རིམ་དེ་བཞིན་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་རིག་སྡེའི་འགན་འཛིན་ངག་དབང་རྒྱ་མཚོ་ལགས་ཀྱིས་གཙོ་སྐྱོང་གནང་འདུག་སྐབས་དེར་མཐོ་སློབ་ཀྱི་དགེ་སློབ་ཁྱོན་100་ལྷག་ནས་ལྷན་ཞུགས་གནང་འདུག་རྩ་བའི་ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པ་ནས་མུ་མཐུད་ཟླ་བ་འདིའི་ཚེས་30་བར་རྒྱ་གར་ལྷོ་ཕྱོགས་མཱི་སོར་གྱི་མཐོ་སློབ་ཁག་ཏུ་བོད་དོན་གོ་རྟོགས་ཀྱི་གསུང་བཤད་དང་། ཧོན་སུར་དང་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས། ད་ག་ནང་བཞིན་སེར་བྱེས་ཡིད་དགའ་ཆོས་གླིང་དུ་རྒྱ་གར་ལྷོ་ཕྱོགས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཟབ་སྦྱོང་སོགས་ལས་རིམ་སྣ་མང་སྤེལ་འཆར་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།